reaction video ཟེར་དུས་also like ཏིག་ཏིག་ནང་ཁོ་གང་ལ་ཟེར་ཡིན་ར། ཏིག་ཏིག་དེ་ལས་ཏིག་ཏིག་ཏིག་ལས་འདུག earphone ལ་ཉན་ན་སྐྱོ་ཡོད་གི། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. If you're new to this channel, hi, my name is Tenzin Yuden. So དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་རང་ཚོ་གང་ཚ་ཧ་གོ་ཚར་གྱི་རེད། ངས thumbnail དང་title དང་ཉེ་ར་ཡ། So this is going to be my first reaction video རོ་ལས་ཇ། So ཡ་སྔོན་མ་ཏི་ཏི་ནར་ཀོ་གི་ཁྱེད་ཚོ་ཕ་མ་ཤི་ཉན་མེད་ན་ཉན་རོགས་བྱེད་ར། ཨ་ནི་འོ་དེ་ཕ་མ་ཤི་first ལས་དོ་ད་ང་ལ་མི་དང་ཟི་ལས་ཇ། ཕ་མ་གི་ཤེས་གང་ལ་ཁ་reaction video ཟེར་ད་reaction video ཟེར་ད། Even ངའི་སྤུན་ཀྱག་ཆུང་ང་ལས་ཇ། ཁར་ད་ཨ་སི་ཨ་སི་vlog ཟེར་ན་ད་ཁ་reaction ཁ་རེ་ཏི་ཏི་ནར་ཀོ་གི་ཕ་མ་དེ་ལ reaction video ཟེར་ལས་ཇ། ཡིན་ན་ང་འོ་དེ་ཡ་བཟོ་ཡ་ར་མ་ཟེར་ཁ་ཅིག་ན་ང་འོ་དེ་ཡ་སུ་ཚོང་ལ་ཡོད་ར། ཚོང་ལ་season སྐབས་སུ་ད་like ཨེ་འདྲ་ཡོད་busy ཆགས་འགྲོ་གི་འདུག་ཨ་ནི་ང་བཟོ་ཡ་ར་མ་ཟེར། Oh my god ངའི་སྐྲ་དེ། So ཡ་དེ་རིང་གཞས་like ཚ་བོ་ཅིག་སླེབས་ཡོད་ར། ང་ཚོ་གཞིས་ཆགས་སྐོར་ལ་གཞས་ཅིག་སླེབས་ཡོད་ར། འོ་འདི་སྒང་ལ་ད་ང་reaction་ད་ང་བསམ་བློ་བཏང་དགོས་ཐུག་མ་སོང་ར། འདི་ལ་ང་བཟོ་དགོས་ཡིན་ན་མེད་ན་འགྲོ་བསམ་བློ་བཏང་དགོས་ཐུག་མ་སོང་ར། ང་ཡིན་དུས་དམིགས་བསལ་experience་འགྲོ་མེད་ར། ག་འདྲའི་reaction video་ག་འདྲའི་བཟོ་གི་ཡོད་མེད་ང་ཧ་གོ་མེད་ར་ཡ། But still ང་རང་ཐོག་ནས་try་བྱས་ར། ང་ཨེ་འདྲ་བསམ་ཨེ་འདྲ་ཡང་སླེབས་མ་སོང་། ང་like་བཟོས་ན་ཡང་འཇོག་ཚོ་ཡོད་རེད། ཨེ་འདྲ་ཡང་སླེབས་མ་སོང་། I was like་བཟོས་ཡིན་ད་འདི་ད་ང་བཟོ་ཐུབ་པ་བྱས་འགྲོ་ཡ་ཡ། So ཡིན་ནའང་ངའི་Instagram་ནང་ད་like་མི་དེ་ཚོ་ག་ལས་འདུག་ཐེངས་གཅིག་བལྟས་བྱས་དོ་ངས་ག་རེ་Instagram་ནང་post་བྱས་པ་བཟོས་པ་མ་བཟོས་པ་ལས་like maximum་མི་དེ་ཚོས་ང་ལ་བཟོས་ལ་སྟ་ཡ། ད་ཁྱེད་ཚོ་མཐོང་གི་འདུག་འོ་དེ་མི་རྐང་གཉིས་ཀྱི་དོ་མོ་གོ་བཟོས་མོ་གོ་འགྲོ་ལ་སྟ་ཡ། འོ་དེ་like་ངས་ག་རེ་ལྟ་ཡིན་པ། Fake account་རེད་ཤེས་ནོ། Fake account zero followers, zero following, zero་རེད་ཤེས། 200་ཡོད། 200་ལ་00་རེད། འདི་ལ་འཇོག་རེད་ཤེས། Like maybe་མི་གཅིག་རང་གཅིག་གིས་like double vote་འགྲོ་བྱེད་ཀྱི་རེད། Who knows? So anyways་སྐད་ཆ་མང་པོ་མེད་པ་དེ་ནི་ཡ། Start་བྱེད་འོ། Please་ཁོ་channel་ལ་ཡ་subscribe་བྱེད་རོགས་བྱེད། སྐུ་མཁྱེན་སྐུ་མཁྱེན། འདི་ངའི་རེ་བ་རང་ཡིན་ར། ཁྱེད་ཚོ་subscribe་བྱེད་ར་regret་ཁོ་ཡོང་མ་རེད། ཁོའི་གཞས་དེ་ཚོ་solid, lyrics solid, beat solid, གང་ཚོ་solid་ཡོད་རེད། So ཡ་ཁོ་channel་ལ་subscribe་བྱེད་རོགས་བྱེད་ར། Okay, so आप लोग सुनने के लिए दिल थाम के बैठे ལས་ཇ། So ང་ཡང་ready་ཡིན་ར། ང་འགྲམ་ལ་ཨེ་འདྲའི་headphone་འགྲོ་མེད་ར། ང་ལ་earphone་ཡོད་ར། དོ་འདི་གྱོན་ར། ཨ་ནི་सुनते हैं गाना། ང་དང་པོ་གོ་ན་ཐེངས་གཅིག་གཉིས་ཡིན་ར། Yeah, I was like wow. So yeah. ཁ་ཤས་ད་this go. ང་ཡང་དམིགས་བསལ་ཧ་གོ་མེད་ད། Reaction video་འདི་ཚོ་ག་འདྲས་བྱེད་དགོས་རེད། ག་འདྲས་བཟོ་གི་མེད་ང་ཧ་གོ་མེད་ད་ར། Yeah, but still་ང་ག་རེ་བསམ་ཚུལ་ལབ་ན་འདི་ལ་ཡ་ག་རེ་འདི་ད། ང་ཚོ་པེམ་ཀོ་language་ལ་གླུ་དང་འོ་དེ་དེ་ཚོ་ཁྱེད་ཚོ་ལ་ཡག་པོ་བྱས་ནས་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་ར་ཡ། འོ་དེ་འགྲེལ་བཤད་རྒྱག་དགོས། So yeah, let's go guys. दिल थाम के बैठो ལས་ཇ། So yeah, ང་ལ་judge་མ་བྱེད། འདི་ངའི་first like reaction video་རོ་ཆགས་པར་ད་ལོ། So རང་ཚོ་ངའི་སྐད་ཆ་ཀྲོ་ལེ་མོ་ལོ་འདི་མ་ཉན། ཏི་ཏི་ནར་ཀོ་གི་གཞས་ཀྱི་ཚིག་འདི་ཉན་རོགས་གྱིས། Okay. ཆོས་འཕེལ་གླིང་། ང་ཚོ་ཆོས་འཕེལ་གླིང་མི་དེ་ཚོ་ཅིག་ཏུ་like very proud moment་རེད་ལས་ཇ། ཏི་ཏི་ནར་ཀོ་keep it up. ང་སྐྱིད་པོ་ཡོད་དེ་གི་དེ་ལ་ཉན་ལ། ཏིག་ཏིག་ཏིག་ལས་འདུག दिल थाम के बैठे आप लोग। Oh. Yo, welcome to ཆོས་འཕེལ་གླིང་། ཕོ་གསར་མིག་མོ་ཆ་ཤ་བིང་བིང་། རུ་པ་འགྲམ་ཆ་འདི་ཤ་ཐོམ་སེང་སེང་། སྡོང་པོ་སྒང་ཐ་ལ་སེམས་པོ་འོད་ཆེམ་ཆེམ། Woo! Welcome to ཆོས་འཕེལ་གླིང་། ཕོ་གསར་མིག་མོ་ཆ་ཤ་བིང་བིང་། རུ་པ་འགྲམ་ཆ་འདི་ཤ་ཐོམ་སེང་སེང་། སྡོང་པོ་སྒང་ཐ་ལ་སེམས་པོ་འོད་ཆེམ་ཆེམ། ཆེན་པོ་ཆ་ཤ་ལྡན་ས་བོ་དེ་ལས་ནི་ཀེག་མི་འདུག་འགྲམ་པ་སྒང་སྨའིལ་མོ་ན་ཇུ་སི་ནི་པེག་མཉམ་པོ། མཛུ་གུ་བཙུགས་ཤ་གོང་དུ་འཁྲུག་ཤ་ཨ་བེ་ཤེས་ཆུ་ད་ཕེག་ང་ལ་འཇུག་ཟུར་ཤ། དྲང་པོ་ཤེས་པ་ཕོ་གསར་ཚང་མ་ལ་གཅིག་དགོས་འདུག་མི་ཚང་མས་ཇ་ཞིག་གིས་ཚང་མ་འགྲམ་ལ་འགྲིག་དགོས་འདུག་གདོང་པ་མཐོང་ཡ་ལས་དང་སེམས་པ་མཐོང་ཡ་མི་དགོས་འདུག་མི་གཅིག་ལ་གཅིག་ཡོད་ན་ཚང་མ་ལ་འདི་དགོས་འདུག་བིད་པར་གཉིས་ལ་འབྱུང་མེད་ན་ཧང་ཧང་ཡིག་པ་ཧང་ངོ་མཐོང་མེད་ན་ཨང་། Okay, so་དེ་ལ་ག་རེ་ལབ་འདུག་ལབ་ན་བིད་པར་གཉིས་ལ་འབྱུང་མེད་ན་ཧང་ཧང་ཡིག་པ་ཧང་ཨ་བ་མཐོང་མེད་ན་ལབ་ན་like་ང་ཚོ་ཁྱེད་ནི་ར་ད་སོ་ངས་ཁྱེད་ཚོ་ལ་འགྲེལ་བཤད་རྒྱག་པ་ར། བིད་པར་གཉིས་ལ་འབྱུང་མེད་ན་ལབ་ན་ང་ཚོ་like normally་ང་ཚོ་ད་language་ཡོད་ར། ད་normally་ང་ཚོ་ག་རེ་use་བྱེད་ལབ་ན་འབྱུང་མེད་ན་ལབ་ན་སྐད་ལྡབ་གིར་ད་འགྲོ་ཡོད་ཀྱ། ང་ཚོ་སྐད་ནི་འོ་དེ་ལ་ཝེ་འབྱུང་མེད་ན་ལབ་ན་སྐད་ལྡབ་གིར་ད་འགྲོ་ལབ་གོ་ར་ད་ར་ཡ། So་ད་ལྟ་འདི་ལ་ཁོས་ག་འདྲ་use་བྱེད་འདུག་ལབ་ན་འདི་ལ་ཡ་བིད་པར་གཉིས་ལ་འབྱུང་མེད་ན་ལབ་ན་བིད་པར་ད་ངས་ཟ་བཞག་གོ་ཊེབ་ལ་ཡ་ཨེ་འགྲོ་ཊེབ་ལ་ལབ་གོ་ར་ད་ཟ་བཞག་གོ་འགྲོ་ཡ། ཟ་བཞག་གོ་འགྲོ་ཡ་ཨེ་འགྲོ་ཊེབ་ལ་ལབ་གོ་ར་ད་ར། ཨ་ནི་ཧང་ཧང་ཡིག་པ་ཧང་ཨ་བ་མཐོང་མེད་ན་ལབ་ན། ཁྱོད་ག་རེ་ལབ་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་འོ་དེ་མཐོང་གོ་ར་ད་འགྲོ་ཡ། མི་ཁ་ཤས་ཤེས་འདུག་ད་སྐད་ཆ་གཞན་པ་ལ་ཡང་ག་རེ་གཞན་པ་བྱེད་ཀྱི་འདུག་ཨེ་འགྲོ་ཨེ་འགྲོ་ལབ་འདུག་ར། ཧང་ཧང་ཡིག་པ་ཧང་ཨ་བ་མཐོང་མེད་ན་ཁྱོད་ག་རེ་ལབ་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་འོ་དེ་མཐོང་གོ་ར་ད་ལབ་གོ་ར་གོ་ཚིག་ས། སོང་གི་སོང་སྐོར་ད་ཡིག་པའི་རང་མི་ནོམ་ཆེ་པའི་མ་ཁྱོད་ཤེག་གཉིས་ལ་འབྱུང་མེད་ན་ཨ། Okay. Okay, so སོ་ངོ་གི་ད་སོ་ངོ་ཀོ་ལ་ཡེག་པེ་ར་མེ་ཨོམ་ཅང་པེ་མ་ཀོ་ཤེག་ཉི་ལ་ཇོང་མེ་ན་ལ་ན། Sorry, ཁ་ལ་བར་ལ་ན། མི་ད་མི་ཀོ་ར་ལ་ཡིན་ར། ཡིན་ནའི་པེ་མ་ཀོ་ཀོ་ལ་ལེ་ན་ད་ས་ཤན་ད་ཏྲབ་ཡོ། ཇོང་མེ་ན་ལ་ན་ཉི་ལ་ས་ཨེན་ཌོ་ཏྲབ་ལ་བར་ད། མི་ད་མི་ཀོ་ལ་ལ་ཡིན་ར། ཡིན་ནའི་པེ་མ་ཀོ་ལེ་ན་ད་ང་ཚོ་ས་ཤན་ད་འགྲོ། So yeah. བིད་པར་ཉི་ལ་ཇོང་མེ་ན་ཧང་ཧང་ཡེག་པ་ཧང་ང་ཐོང་མེ་ན། སོང་ཡི་སོང་གོར་ད་ཡེག་པེ་རང་མི་ནོམ་ཆ་པེ་མ་ཀོ་ཤེག་ཉི་ལ་ཇོང་མེ་ན། Welcome to ཆོས་འཕེལ་གླིང་། ཕོ་སང་མིག་མོ་ཆ་ཤི་བིང་བིང་། རོགས་པོ་འགྲམ་ཆ་འདི་ཤི་ཐོམ་སིང་སིང་། སྡོང་པོ་དང་ཐར་སི་པ་འོད་ཆིམ་ཆིམ། Welcome to ཆོས་འཕེལ་གླིང་། Oh my God. ཕོ་སང་མིག་མོ་ཆ་ཤི་བིང་བིང་། རོགས་པོ་འགྲམ་ཆ་འདི་ཤི་ཐོམ་སིང་སིང་། སྡོང་པོ་དང་ཐར་སི་པ་འོད་ཆིམ་ཆིམ། པེ་མ་ཀོ་ལ་ན་ལ་སུམ་ས་ཅིག Okay, let's go. ཧིབ་ཏེ་གི་སིལ་ཆ་ཅིག་ཤིང་ན་ཤོ་ངའི་ཐོང་མིན་ཏོང་ངའི་ཡག་པོ་ཆེ་ཉེ་དང་ངའི་གྲུམ་འདི་ལ་ཐེ་ཅིག་རྒྱ་མི་དེ་ཚོ་ཧམ་པ་ཤེས་ཅིག་བོད་ནང་ནོག་ཏྲ་འགྲོ་ཅིག་པ་དུ་མའི་ནང་ཤེས་གི་ས་ཅིག་ཚོད་དུས་ཀ་མ་ར་ཅིག་ག་ལེ་ག་ལེ་ཡིད་ཆེས་དེ་ལ་ཁ་ཤས་ཀྱི་པེ་མ་ཀོ་པ་བོད་པ་མ་རེད་ལ། Okay, okay, okay. དེ་ལ་ཁ་ལེ་དུ་ཁ་ཤས་ཀྱི་པེ་མ་ཀོ་པ་བོད་པ་མ་རེད་ལ་ལེ་ད་འོ་དེ་like ང་ཚོ་པེ་མ་ཀོ་པ་མང་ཆེ་ད་སྤུ་གུ་དེ་ཚོ་འདི་འདི་ཆགས་ཡོད་ཀྱི་རེད་བསམ་གི་འདུག like ཨེ་འདྲ་situation ནི་འགྲོ་ཡོད་ཀྱི་རེད་བསམ་གི་འདུག་ལ། ཁ་ལ་ངོ་མ་ང་ཚོ་ཕྱི་ལོགས་སློབ་གྲྭ་འགྲོ་འགྲོ་དུས like སོ་སོ་འཛིན་གྲྭ་མེད་འགྲོ་ཡིན་ནའི་རེད། ག་རེ་སློབ་གྲྭ་གཅིག་པ་ཡིན་ནའི་རེད། ད་འཛིན་གྲྭ་གཅིག་པ་ཡིན་ནའི་འདི་གནས་འགྲོ་ཚད་རེད། Maybe ཁོང་ཚོས་ད་ག་སེ་འཇོག་ལ་ལ་ཡོད་ཀྱི་རེད། But still ཨེ་འདྲ་ལས་རེད། Maximum ཨེ་འདྲ་ལ་ལས་ཀྱི་རེད། ད་སོ་ཁ་ལོར་ཏོ། ཡ་ཨེ་འདྲ་འགྲོ་ལས་འཇོག་ག་རེ། ཁྱོད་ཚོ་ད་ཁྱོད་གློ་བ་ཞུ་བྱ་ནི་ར་འགྲོ་ཡ་ཨེ་འགྲོ་གནས་ཚད་རེད། Maybe ཁོང་ཚོས་ད་ག་སེ་གནས་ཚད་ཡོད་ཀྱི་རེད། But still you know སེམས་པ་ལ་ད་སུས་ན་ཁྱེད་རང་ང་ཚོ་འཛིན་གྲྭ་ལ་ཡོད་ཚད་ཀྱི་ཧ་གོ་ཨེ་འགྲོ་ཡ། ད་ག་སེ་ཁོང་ཚོས་ཨེ་འདྲ་ཁོང་ཚོས་ད་ག་སེ་སྙིང་རྗེ་ད་ག་སེ་གནས་ཚད་ཡོད་ཀྱི་རེད། But still you know སེམས་པ་ལ་དེ་དེ་ཆེ་ད་ཁྱོད་ཚོ་ད་གློ་བ་ར་གློ་བ་ཞུ་བྱ་ནི་ར་འགྲོ་ཡ། འདྲ་མི་འདྲ་ལ་ཧོར་ད་ར་སོ་དེ་ལེགས་ད། མི་ཁ་ཤས་ཀྱིས་པེ་མ་ཀོ་པ་བོད་པ་མ་རེད་ལ་སི་ལ་ནི་ཡ། So like ལ་ཡིན་ང་ལ་དེ་བསམ་བློ་བཏང་ལ་ཡ་ར། དེ་ཚོ་ཆོག་མི་འདུག་ཅིང་ཅོང་ལ་རོ། ཁ་ལ་ངོ་ནི་ཁོ་ར་གོ་དུ་པིང་པོང་གོ་ད་ཡིན་ན་ཤེས་མི་འདུག་འདྲེ་མཉམ་དུ་སེང་གོ་དུ་ན་ཁྱོ་མི་འདུག་སན་ཤི་འུ་ལ་ན་ཕལ་ཆེར་ང་ལ་དེ་འདྲ་ཚོར་མི་འདུག Welcome to ཆོས་འཕེལ་གླིང་། ཕོ་སང་མིག་མོ་ཆ་ཤི་བིང་བིང་། རོགས་པོ་འགྲམ་ཆ་འདི་ཤི་ཐོམ་སིང་སིང་། སྡོང་པོ་གང་ཐ་ལ་སི་པོ་འོད་ཆིམ་ཆིམ། ཁྱོད་ནི་ཆེ་ན་གུས་ཞབས་ཚོ་ཡོད་ན་སྤྲུལ་ཐབས་འགྲམ་བདེ་བ་སྦྲུལ་ཡོད་ན་བཞུ་ཐབས་ཆི། པེ་མ་ཁྱོད་ཀྱི་ཚུལ་གྱི་མེད་ན་ཚུད་ཐབས་ཆི། ཤིང་སྒོ་ཡོད་ན་ཆོས་འཕེལ་གླིང་ན་ཚུད་ཐབས་ཆི། Okay, ཤིང་སྒོ་ཡོད་ན་ཆོས་འཕེལ་གླིང་ན་ཚུད་ཐབས་ཆི་ལེ། ད་ཁྱེད་ཚོ་པེ་མ་ཀོ་པ་སྐོར་ལ་ཤིང་སྒོ་ཡོད་ན་of course ཆོས་འཕེལ་གླིང་ལ་སླེབས་དགོས་ཡོད་ར། Like ང་རང་བསམ་ཚུལ་འདི་ར་ཡ་ང་ཚོ་གཞིས་ཆགས་ལ་འདི་འཆམ་པོ་ཡོད་ཀྱི་རོ། Like ག་བ་ལ་ར་ཡོད་མ་རེད་བསམ་གི་འདུག Like ང་ཚོ་བུ་བུ་མོ་ཕར་ཚུར་འཆམ་པོ་ཡོད་ཀྱི་རོ་དང་like you know ང་ཚོ་གཞིས་ཆགས་ལ་like མི་མང་དེ་ཚོ་ཕར་ཚུར་འཆམ་པོ་ཡོད་ཀྱི་རོ། Like འདི་ང་ཚོ་like ག་རེ་ཡིན་ནའི་function འགྲོ་ཚུལ་ན་like མི་མང་དེ་ཚོ་ཕར་ཕྱིན་གཅིག་བྱེད་དགོས་ར་ད། Team work ལབ་དགོས་ར་ཨེ་འགྲོ། Like ཁྱེད་ཚོ་རང་ཚོ་གཞིས་ཆགས་ལ་ཡོད་ན་ད་ཡག་ཤོས་རེད་མ་རེད། ཡིན་ནའི་ད་ང་རང་བསམ་ཚུལ་ལབ་དགོས་ད་མི་སུ་ཡིན་ན་སོ་སོ་གཞིས་ཆགས་ཡག་པོ་གཏོང་ཡ་ཡིན་ན། But like ང་ཚོ་གཞིས་ཆགས་ལ་vibe ལོགས་ཀ་རང་ཡོད་རེད་ལེ། ད་like you know so ཆོས་འཕེལ་གླིང་སྐོར་ལ་ཤིང་ཉིན་འགྲོ་གི་ཡོད་ན་ཆོས་འཕེལ་གླིང་ནང་གཟིགས་ཐབས་བྱེད་ལེ་ད། Let's go. མེར་ཐབས་ཤིག་ངོ་ནས་ང་ལ་ཡིད་ཆེས། མིང་འདོགས་ཤིང་ངོ་མ་རེད་ད་ད་འདྲི་འདྲི་མི་འདུག་གོབ་ཏོ་ནི་ཉོབ་ཏོ་དེ་ལ་མི་ནི་མང་སེམས་ཅན་གྱི་སོབ་སོབ་ཨང་། བིད་པར་ཉི་ལ་ཇོང་མེད་ན་ཧང་ཧང་ཡེག་པ་ཧང་ངོ་ཐོང་མེད་ན་ན་མོ་སོང་ཡི་སོང་གུར་ད་ཡེག་པེ་རང་མི་ནོམ་ཆེ་པེ་མ་ཀོ་ཤེག་ཉི་ལ་ཇོང་མེད་ན་ཨང་། བིད་པར་ཉི་ལ་ཇོང་མེད་ན་ཧང་ཧང་ཡེག་པ་ཧང་ངོ་ཐོང་མེད་ན་ཨང་། སོང་ཡི་སོང་གུར་ད་ཡེག་པེ་རང་མི་ནོམ་ཆེ་པེ་མ་ཀོ་ཤེག་ཉི་ལ་ཇོང་མེད་ན། Welcome to ཆོས་འཕེལ་གླིང་། ཕོ་སང་མིག་མོ་ཆ་ཤི་བིང་བིང་ཨང་། རོགས་པོ་འགྲམ་ཆ་འདི་ཤི་ཐོམ་སིང་སིང་ཨང་། སྡོང་པོ་གང་ཐ་ལ་སི་པོ་འོད་ཆིམ་ཆིམ་ཨང་། Welcome to ཆོས་འཕེལ་གླིང་། ཕོ་སང་མིག་མོ་ཆ་ཤི་བིང་བིང་ཨང་། རོགས་པོ་འགྲམ་ཆ་འདི་ཤི་ཐོམ་སིང་སིང་ཨང་། སྡོང་པོ་གང་ཐ་ལ་སི་པོ་འོད་ཆིམ་ཆིམ། ཚ་སྟ་དེ་གི་ཁུང་འདི་ཁ་ཕྱེ་ན། Oh my God, oh my God, guys. Lyrics འདི་ཡག་པོ་ཅིག་འདི་ལ་ཡ་འགོ་ཚུགས་མི་ང་ཅི་ན་སོ་སོ་ཁོ་channel ལ་རྒྱུ་ channel འདི་ subscribe བྱེད་རོགས་བྱེད་ལེ། ཨ་མ་ཁ་ཅིག་རེད་དེ་གི་ཁུང་འདི་ཤོད་ཇོ་ལང་གི་འདུག་ད། This guy, guys. Okay, so guys, ངའི་གི་ཁུང་འདི་ཇོ་ཚོ་ཡོད་ཅེས་སྤོན་ཛ་རོགས་བྱེད་ས། Okay. So, yeah, guys. So, ག་རེ་གཏོང་མཁན་ཚོ་ lyrics ཡག་པོ་འདུག I know ཡག་པོ་ཡོད་ཤག་རེད་ལས་ཅོ། So, ཁོ་ channel ལ་རྒྱུ་དེ་ལ་ཡག་པོ་ཅིག་ཁྱེད་ཚོ་དང་ lyrics འདི་ཡག་པོ་ཅིག་གོ་མི་ཡ་ཆེ་ན་ད་ stop བྱེད་ར། ངས་ཡག་པོ་ཅིག་གོ་མི་ཡ་ཆེ་ན་ཁོ་ channel ལ་རྒྱུ་ channel ལ་ first ལ་གཞས་མ་ཉན་ངེད་ལ་ subscribe བྱེད་རོགས་བྱེད་ལས་ར་ཡ། So, གཞས་འདི་ཉན་རོགས་བྱེད་ར་ཡ། Oh my God, lyrics solid, beat solid, voice solid, གང་ཚོ་ solid, liquid gas རེད་ཤག་གོ། So guys, please ཁོ་ channel ལ་རྒྱུ་ར་ཡ། གཞས་ཉན་ངས་ལབ་ཡི་དོ་རང་ཚོ་ regret ད་ཆ་ཡོད་ར་མ་རེད། Like ཁོ་ཅིག་ད་གཞས་རྩོམ་སྟངས་དེ་ཚོ་གཞས་ཀྱི་ beat དེ་ཚོ་དང་ like གཞས་ཚིག specially གཞས་ཚིག་ག་འདྲ་སྙིང་རྗེ་མོ་འདུག Like you know, oh my God. I hope ཁྱེད་ཚོ་ལ་ལའིཀ་ངས་ད་ལྟ་པད་མ་བཀོད་པ་དེ་ནས་འགྲེལ་བཤད་རྒྱག་ཚར། I hope ཁྱེད་ཚོ་གང་ཚ་ལའིཀ་ཏིས་གཅིག་ཏུ་གོ་ཚུལ་ཡོད་ཀྱི་རེད་བསམ་གི་འདུག་ར་ཡ། སོ་ཨེ་འདྲ་རེད། Oh my god. ང་ད་དོན་དག་ཨེར་ཕོན་ལེན་དུ་ཉན་ན་ཏིག་ཏིག་ཏིག་ལ་ར་སེམས་པ་ཁོ་རང་དངོས་གནས་ར་བིཊ་མཉམ་དུ་ཏིག་ཏིག་ཏིག་འགྲོ་ཡ་འཇོག་ང་ཅི་ལ་ང་ཝོ་ལུམ་ཕུལ་ཉན་འདོད་ར་བ་དེ་གི། ཨའོ་ཚ་བོ་པེ། Oh my god. ལི་རིགས་དེ་ཅི་རིགས་ཀྱི་ལའིཀ་ཌི་ཌི་ནར་ཀོ་ང་ཚོ་ལ་ག་དུས་རང་ཌི་སི་པོའིན་ཊི་བྱེད་མ་རེད་ད་ཧ་གོ་ཡ། Never, you know. ཚིག་དེ་ཚོ་དང་ངས་ལས་དང་ཚིག་གཞས་ཚིག་གཞས་ཀྱི་བིཊ། My god. So ཡ་ཁྱེད་ཚོ་ཁོ་ཆེ་ནལ་ལ་རྒྱུགས། ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལན་ར་ཡ། So I hope ཁྱེད་ཚོ་ང་ཚོ་གཞས་འདི་ཡག་པོ་མཐོང་གི་རེད། ཨ་ནི་འདི་དང་མཉམ་དུ་ར་back to back ཁོ་ད་ལྟ་ཡང་གཞས་ཅིག་གསར་པ་བླུགས་རེད། དང་པོ་དགོང་དག་རང་ག་རེ་འདི་བླུགས་རེད། ཚོར་བ་ལན་གཞས་ཅིག་བླུགས་རེད། འོ་འདི་ལ་ཡང་ཚིག Oh my god. ཁྱེད་ཚོ་ཉན་ར་ཉན། འགྲེལ་བཤད་རྒྱག་མི་དགོས་དོན་ཡ་ཁྱེད་ཚོ་ཁོ་གཞས་འདི་ཉན་རོགས་བྱེད་ར་མཉམ་དུ། So yeah, I guess དེ་རིང་གི་བརྙན་ཐུང་འདི་ད་ག་རང་རེད། I hope ཁྱེད་ཚོ་ང་ཚོ་འདི་གཞས་འདི་ཡག་པོ་མཐོང་ཡོད་ཀྱི་རེད་ར་ཡ། ངས་ད་ལྟ་སྔོན་ལ་ལབ་ནང་བཞིན་འདི་ལ་གཞས་ཡག་པོ་ཞིག་ཚིག་འདི་ཡག་པོ་གོ་ཚུལ་མེད་ག་བྱས་ནས་ཁོ་ཞིག་ཆེ་ནལ་ལ་རྒྱུགས་གཞས་ཡག་པོ་ཞིག་ཉན་རོགས་བྱེད། ཨ་ནི་ཡག་པོ་མཐོང་ཡོད་ག་བྱས་ནས་མཐོང་ཡོད་ག་བྱས་ནས་མཐོང་ངེས་ཡིན་རེད། གཞས་ཡག་པོ་ཡ་ཡ། So སབ་སི་ཀ་རའིབ་བྱེད་རོགས་བྱེད་ཁོ་ཆེ་ནལ་ལ། So yeah, དེ་རིང་གི་བརྙན་ཐུང་འདི་ད་ག་རང་རེད། སོ་ངས་བྱུང་མིན་བརྙན་ཐུང་ནང་མཇལ་དགོས། ཨ་ནི་ཡང་སྒོ་ནས་རི་ཨེག་ཤན་བི་ཌི་ཡོ་འགྲོ་དགོས་ཡོད་ག་བྱས་ན་ཨ་ནི་ལའིཀ་ངའི་ཆེ་ནལ་ག་རེ་ཀོ་མེན་ཊི་སེག་ཤན་ནང་ལབ་རོགས་བྱེད་ར། So yeah guys, bye bye. ཚང་མ་ལ་ལྕགས་པོ་བྱེད། ངས་བྱུང་མིན་བརྙན་ཐུང་ནང་མཇལ་དགོས། Bye bye. ཁོ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་བྱེད། Bye. I look at you and it's easy to see. You are that someone I've been trying to